ད་གཤམ་ལ་མ། དེ་ཡིན་ད་ད་རེས་ག་རེ་ཟེར་ན་ད་དེ་སྐུལ་ལྕག་དང་མཉམ་པོ་སྦྲགས་ནས། མ་གཞི་བྱས་ན་ག་རེ་ཟེར་ན་ད། མེ་བཙའ་དེ་ས་དེ་ས་ཁྲག་དང་མེ་བཙའ་ས་དེ་ད་ང་རང་ཚོ་བོད་སྨན་གྱི་དམིགས་བསལ་ཁྱད་ཆོས་ཡོད་པའི་ཨ་ནི་དཔྱད་ཅིག་རེད་པ། བྱས་ཙང་དེ་འདྲ་སོང་ཙང་དེང་སང་ང་རང་ཚོ་ད་ནི་ག་སོ་རེད་དཔྱད་བཅོས་དེ་ག་རེད་ཁོ་རང་ཚོ་ཡིན་ན་གཙོ་བོ་དངོས་སུ་དེ་གས་དེ་དངོས་སུ་ལག་བསྟར་གནང་བྱས་དེ་འདྲ་རེད། ད་ཡིན་ནའི་ལས་དེ་ནང་ལ་ཡ་ག་རེ་ཟེར་ན། ངས་དམིགས་བསལ་ག་རེ་བཏོན་ཡོད་རེད་ཟེར་ན། ད་དེ་མེ་བཙའི་རིགས་དེ་མེ་བཙའ་ཡང་རིགས་མི་འདྲ་མང་པོ་ཞེ་དྲག་ཡོད་རེད་པ། བྱས་ཙང་དེ་ཚོ་སོ་སོ་སོ་ཁྱད་ཆོས་རེ་རེ་ཡོད་ལ་སོ་སོ་སོ་ཡི་སྟབས་བདེ་ལོས་དང་དེ་འདྲའི་ཁྱད་ཆོས་ཡོད་རེད། བྱས་ཙང་དེ་འདྲ་སོང་ཙང་འོ་དེའི་ཐོག་ལ་ད་བ་གཅིག་གི་ག་སོ་འདུས་མང་བསྟན་འཛིན་ཕུན་ཚོགས་རེད། ད་ག་ནང་བཞིན་གཅིག་ག་སོ་རེད་ད་རྒྱུ་མིན་པ་རེད་ད་དུ་བ་གི་གནས་ཚུལ་ནང་ལོགས་ནས་གཅིག་ཁག་ཅིག་བཏོན་བྱས། ཨ་ནི་དེ་ག་ནང་དུ་ཚང་མ་བལྟས་ཚེ། གཤམ་ལ་མ་གཤམ་རྒྱུད་ཀྱི་དོན་དུ་སྨན་དོན་མི་སྣ་བལྟས་ཚེ་ཕན་ཐོགས་མེད་འགྲོ་བསམ་ས་རེད། འོ་དེ་མ་ཅིག་བཏོན་པ་རེད། མ་གཞི་བྱས་ན་ལས་ཀ་དེའི་ཐོག་ལ་ངས་སྔོན་མ་ག་རེ་ཟེར་ང་རང་སྒོ་བསྟེན་བསྡད་དུས་རེད། སྨན་རུ་འཁྲུག་བསྡད་དུས་རེད། དེ་དུས་ནས་གཅིག་གིས་མེ་བཙའ་གཅིག་གི་གཏེར་རིགས་མི་འདྲ་བ་ནས་ཁ་ཤས་ཤིག་བཟོས་པ་རེད། འོ་ཤིང་གཏེར་རེད་ར་གཏེར་རེད། ད་ད་ག་ནང་བཞིན་གཅིག་ག་སོ་རེད། ལྕགས་གཏེར་ད་དེ་ཚོ་ད་ཟངས་གཏེར་ལྕགས་གཏེར་གསེར་གཏེར་ད་དེ་ཚོ་ད་ཚང་མ་ཡོད་རེད་པ། ད་ཡིན་ན་ངས་ཤིང་གཏེར་དེ་འདྲ་ཅིག་སེང་ལྡེང་གི་གཏེར་པ་ལ་སོགས་པ་ད་ག་ནང་བཞིན་ཙན་དན་དཀར་པོའི་གཏེར་པ་ཙན་དན་དམར་པོའི་གཏེར་པ་ར་གཏེར་ཨ་ནི་ད་དེ་འདྲའི་ཁ་ཤས་བཟོས་བྱས་བྱས་དངོས་སུ་ནད་ཐོག་སྒང་ལ་ཡ་ཏོག་ཙམ་ཞིག་བེད་སྤྱོད་བཏང་བ་རེད། ག་རེ་ཟེར་ན་དེ་ང་རང་སྒོ་བསྟེན་དེ་ཡོད་དུས་ཙམ་པ་དེ་དུས་ག་རེ་ཟེར་ན་ད་ཁྲག་རྒྱག་ཡ་ན་འདྲ་མེ་རྒྱག་ཡ་ན་འདྲ་སོ་སོས་ད་ག་བྱས་བྱས་འགྲིག་འདུག་ག་ད་དེང་སང་ཡིན་ན་ག་རེ་ཟེར་ན་ད་ག་སོ་རེད། ད་ང་རང་ཚོའི་ག་སོ་རེད། གཅིག་གི་ནད་པའི་གཅིག་གི་ནད་པ་རང་གི་བདེ་འཇགས་རེད། ད་དེ་འདྲའི་བསམ་བློ་བཏང་བྱས་བྱས་ཚང་མ་དཔྱད་བཅོས་དེ་ག་ཕར་བཏང་ཤེས་དགོས་རེད། བྱས་ཙང་འདི་འདྲ་སོང་ཙང་དེའི་སྔོན་ལ་ངས་འོ་དེ་འདྲས་བྱས་བྱས་ཨ་ནི་ཁ་ཤས་ལ་ཡ་གཅིག་གྲུམ་བུའི་ན་ཚ་རེད། ཆུ་སེར་གྱི་ན་ཚ་རེད། དེ་འདྲས་ལ་ཡ་ཏོག་ཙམ་རྒྱབ་མྱོང་ཡོད། བྱས་ཙང་འདི་འདྲ་སོང་ཙང་དེའི་སྐོར་རེ་དེ་ངས་བིག་ཙམ་ཅིག་ངོ་སྤྲོད་ཞུ་ཡག་སོགས་ཅིག་ཡིན་ལ། ད་དེའི་ནང་ག་རེ་ཟེར་ན་དང་པོ་གཏེར་པའི་རིགས་དེ་ཡང་གཏེར་རིགས་མི་འདྲ་མང་པོ་ཡོད་རེད། ད་ད་ལྟ་ང་ཚོས་དངོས་སུ་བཅོས་ཏེ་བཅོས་པ་དེ་རེད། དེ་ག་རེ་གསེར་གཏེར་ཅེས་དངུལ་གཏེར་ཟངས་གཏེར་ལྕགས་གཏེར་ད་གཏེར་པ་བཞི་དེ་བེད་སྤྱོད་མང་པོ་གཏོང་གི་ཡོད་རེད་ད། དེའི་ནང་ལོགས་ནས་ལྷག་དོན་དུ་དེ་ག་རེ་ཟེར་ན་ད་ལྕགས་གཏེར་དེ་མང་ཤོས་རེད། ད་ཡག་ད་བྱས་ན་ང་རས་དུས་སུ་དངོས་སུ་མཐོང་བ་དང་དེ་བྱས་ན་བྱས་ཙང་དེ་འདྲ་སོང་ཙང་དེའི་ནང་ལོགས་ལ་ད་གང་ལྟར་དེ་ག་སུ་རེད། ལྕགས་གཏེར་ཟངས་གཏེར་དངུལ་གཏེར་གསེར་གཏེར་དེ་གས་ཕུད་བྱས་ཨ་ནི་སྐྲ་མེ་ལ་སོགས་པ་དེ་འདྲས་ཀྱི་ལག་ལེན་ཁག་ཅིག་ཡོད། ད་དེ་སྐྲ་མེ་འདི་ད་ལྟ་ང་རང་ཚོ་བྱེད་སྤྱོད་ཀྱི་གནང་གི་ཡོད་རེད། ལྕགས་གཏེར་ཟངས་གཏེར་དེ་གས་དེ་ཚང་མ་གནང་གི་ཡོད་རེད། ད་ཡིན་ནའི་ལས་དེའི་ནང་ལ་ཡང་ཁག་ཅིག་གི་ཐོག་ལ་ཡང་ད་ད་ལྟ་ཞེ་དྲག་གི་ག་སོ་རེད་ད། སྤྱོད་ཀ་མེད་པ་བེད་སྤྱོད་མེད་པའི་བཟོ་ཁག་ཅིག་ཐོན་གྱི་འདུག་བ། བྱས་ཙང་དེ་ཚོའི་ཐོག་ལ་ཏོག་ཙམ་ངོ་སྤྲོད་ཞུ་གི་ཡིན། སྐྲ་མེ་ལ་སོགས་པ་ཉམས། བྱས་ཙང་ད་ལྟ་ཡིན་ན་སྐྲ་མེ་ལ་སོགས་པ་དེ་མིན་གྱི་ཕྱག་ལེན་ཁག་ཅིག་འདུག་སྟེ་དེ་དོ་སྣང་ཞེ་དྲག་མེད་ཙང་འདི་ཉམས་མེད་འགྲོ་བའི་ཉེན་ཁ་ཆེན་པོ་ཞིག་འདུག་བྱས་ཙང་དེ་ཡང་ངས་དེ་རིང་ཆེད་མངགས་འདི་སྟོན་ཡ་ས་དེ་འོ་དེ་ཡ་ཡིན། དེ་རིང་གཅིག་ནས་ཇོ་མི་འབའ་རི་འདུས་མང་བསྟན་འཛིན་ཕུན་ཚོགས་ལ་སོགས་པ་ཨ་ནི་ཀརྨ་ངེས་ལེགས་བསྟན་འཛིན་ཕུན་ཚོགས་ལ་སོགས་པ་ཁོ་རང་ཚོའི་གསུང་རྩོམ་ནང་ལོགས་ནས་ད་ཁོ་རང་ཚོ་སྔ་མོ་དེ་ཚོ་ད་གཏེར་པ་དེ་ཚོ་བེད་སྤྱོད་བཏང་གནང་བྱས་ཡིན། ཨ་ནི་དེ་ཚོའི་ང་རང་ཚོ་ཉམས་མྱོང་དུ་དེ་འདྲའི་ཁག་ཅིག་བཞག་གནང་འདུག་ག་ད་དེ་ཚོ་དངོས་སུ་ཅིག་བེད་སྤྱོད་བཏང་ཐུབ་ན་ཏོག་ཙམ་སྟབས་བདེ་པོ་དང་ཡག་པོ་མེད་འགྲོ་བསམ། ངས་འོ་གཙོ་བོ་འོ་འདིའི་དོན་དག་ལ་ཡ་དེ་རིང་མར་འདུག་ཞུས་བྱས་རེད། འདི་མ་གོ་ནི་གལ་ཡོད་མ་རེད། ཏོག་ཙམ་དགོས་དབང་འདུག་བསམ་བྱས་དེ་བེད་སྤྱོད་སྤྱོད་བདེ་པོ་བྱས་འགྲོ་གྲོན་ཆུང་བ་བྱས། འདི་འདྲ་སོང་ཙང་འདི་ཨ་ནི་དཔེར་ན་དམངས་ཁྲོད་ཀྱི་སྨན་པ་ཚོ་ཡིན་ནའི་རེད། དགེ་རྒན་ཚོ་ཡིན་ནའི་རེད། ཚང་མ་ལོག་ལ་ཡ་ཏོག་ཙམ་ཨ་ནི་ཕན་ཐོགས་མེད་ཡོང་བསམ་ས་རེད། འོ་དེ་འདུག་བྱས་བྱས་ན་ཨ་ནི་མར་བཏོན་ཡོད། ད་དེ་དང་པོ་དེ་ཡིན་ན་ད་ག་སུ་རེད། ང་ཚོ་རྒྱུན་དུ་སྤྱོད་པའི་གཏེར་པ་ཡ་གསེར་གཏེར། གསེར་གཏེར་དེ་ད་ང་ཚོ་རྒྱུན་ནས་སྐྱོན་གྱི་ཡོད་རེད། ད་གསེར་གཏེར་ཁོ་རང་དེ་ག་པར་སྐྱོན་དགོས་ཟེར་ན་ཨ་ནི། གསེར་གཏེར་ནི་གང་དུ་བཏབ་ཀྱང་ཉེས་སྐྱོན་མི་འབྱུང་བ། ད་ཁོ་ཉེས་སྐྱོན་ཆུང་ཆུང་ཡོད་ས་མེད་དེ་ཚ་པོ་ཞིག་ད་ཡོད་མ། ད་ཁོ་གཅིག་གི་ལྕགས་གཏེར་ནང་བཞིན་གྱི་མེ་བཙའ་ཚ་པོ་དང་དེ་འདྲའི་རྩ་སོགས་པ་ཅིག་འཁུམས་ཐོག་པ་དང་དེ་འདྲའི་གི་གནས་ཚུལ་ཡོད་མ་རེད། བྱས་ཙང་རྩ་ལ་སོགས་པ་ཆད་པ་དང་ ཡང་ན་མིན་ན་ཨ་ནི་འདི་ཚོ་རྒྱབ་ཅིག་མཐུ་ཡས་ལ་སོགས་པ་དེ་ཚོ་ཡིན་ད། ད་ག་ནང་བཞིན་གདོན་དང་བགེགས་རིགས་ད་དེ་སེལ་གྱི་ཡིན་ན་ག་རེ་དེ་གདོན་དང་བགེགས་རིགས་ལ་གནོད་པ་ལ་སོགས་པ་དེ་གས་ཕན་གྱི་ཡོད་གསུང་གི་ཡོད་རེད་པ། ད་དེ་ཚོ་ངས་དུ་བྱིན་འགྲིག་གི་ཡོད་དེ་ནི་གང་ཞིག་དེ་བཞིན་མིག་ལ་སོགས་པ་དབང་པོ་སྲུང་བ་ལ་བསྔགས་པ་ཡིན། ཨ་ནི་དེང་སྐབས་གསེར་གཏེར་ནི་རྒྱུན་དུ་མགོ་བོ་ན་བ་དང་མགོ་བོ་འཁོར་བ་སོགས་པ་གྲིབ་དང་རྩ་དཀར་རྐྱེན་གྱིས་ཡན་ལག་འགྲིབ་པ་ལ་སོགས་པ་མིག་མི་གསལ་བ་ལ་སོགས་པ་ལྟག་པའི་སྡུག་གུ་དང་སྤྱི་གཙུག་ལ་སོགས་པ་བདག་པོ་ཡོད་རེད་གསུངས་རེད། ད་བྱས་ཙང་ལྷག་པར་དུ་མགོ་དང་ཡན་ལག་གི་རྩ་གནད་ལ་ཡ་ཨ་ནི་འདི་ཡི་ག་སོ་རེད་ད་འདི་དང་། ཨ་ནི་རི་བོའི་རྩེ་ལས་གསེར་གྱི་རྒྱ་ཡིས་གདབ་ཞེས་པ་ཅིག་གསུངས་པ་རེད། ད་འདི་གང་ལྟར་གསེར་མེ་རེད། ད་འདི་གསེར་གྱི་མེ་བཙའ་རེད་པ། བྱས་ཙང་འདི་ཡིན་ན་འདི་དང་ད་ག་ནང་བཞིན་དཀར་ནག་མཚམས་དང་རྩིག་པ་དྲུག་པ་དང་སྲིན་ལག་གི་བཞིའི་རྩེ་དང་མེ་ལོང་དང་རྐང་ལག་མཐིལ་བཞི་ལ་སོགས་པ་གསེར་གྱི་མེ་ལྕེས་བཏབ་སྟེ་ལྟེ་བས་བསྲེག་དགོས་རེད་གསུངས་པ་འདི་ཡོད་རེད། བྱས་ཙང་འདི་ཡིན་ན་གསེར་གྱི་ལྟེ་བ་དེ་ཡིན་ན་གསེར་དེ་ཁོ་ཉེས་སྐྱོན་ཆུང་ཡོད་གསུངས་ཤག་བྱས་ཙང་ང་རས་ཐུགས་གསལ་བས་ད་ང་རའི་ངོས་འཛིན་རེད་པ། དེ་གསེར་དེ་ཡིན་ན་ཚ་པོ་ཞེ་དྲག་མེད་པ་འོང་། ལྕགས་དེའི་ནང་བཞིན་གྱི་ཚ་པོ་མེད་པ། ཁོ་གྲང་མོ་བྱེད་མགྱོགས་པོ་ཚ་པོ་བཟོས་ཆོག་གོ། ད་དེ་འདྲས་ཅིག་འདུག་བ། བྱས་ཙང་དེ་འདྲས་བྱས་བྱས་དེའི་སྒང་ལ་དེ་འདྲས་ཅིག་མིན་འགྲོ་བསམ་ས་དེ་འདུག་བྱས་ཙང་འདི་ཡིན་ན་མགོ་བོའི་འདབ་ཆུང་རང་བཞིན་དང་ཡང་རྩ་ཆད་པ་ལ་སོགས་པ་དེ་འདྲས་བཏབ་ན་རྩ་མཐུད་ཡས་དང་། འདི་འདྲས་ཙན་དན་སེ་གུབ་དང་སེ་གུབ་དང་སྤྱོད་སྟངས་ཕལ་ཆེར་ཁྱད་པར་ཨ་ཡོད་བསམ་ས། བྱས་ཙང་ཙན་དན་སེ་གུབ་དེ་ཡང་དེང་སྐབས་ང་རང་ཚོ་ད་སྐྱེ་སའི་གི་ད་བད་རླུང་མགོ་སྐོར་དང་རླུང་མཁྲིས་ཀྱི་ནད་ལ་སོགས་པ་ད་དེ་ཚོ་ག་ས་ག་ལ་སྐྱོན་གྱི་ཡོད་རེད་པ། བྱས་ཙང་དེའི་ཐོག་ལ་ཡང་ག་རེ་ཟེར་ན་ད་དུང་ག་རེ་ཟེར་ན་སྤྱི་གཙུག་གི་སྡུག་གུ་རེད། རྩིག་པ་དྲུག་པ་བདུན་པ་ཙམ་དེ་ཚོ་ཚང་མ་ལོག་ལ་ཡང་རྒྱབ་ཆོག་ག་ས་དེ་འདྲ་གསེར་གྱི་ལྟེ་བས་བསྲེག་ཡག་ས་དེ་ནི་ཏོག་ཙམ་ཆོག་གི་མེད་འགྲོ་བསམ་གྱི་དེ་དེ་གཅིག་རེད། ད་དེ་གསེར་གྱི་ལྟེ་བ་དེ་རེད། ད་གསེར་ལྟེ་ད་ག་རེ་ཟེར་ང་རང་ང་ཡི་སྨན་སློབ་གྲུབ་བསྡད་དུས་གསེར་ལྟེ་དངུལ་ལྟེ་ཟངས་ལྟེ་ལྕགས་ལྟེ་དེ་ག་ཚང་མ་བཟོས་བྱས་དེ་ག་ཚང་མ་ལོག་ལ་རེ་རེ་ཕུལ་བ་རེད། བྱས་ཙང་ད་དེ་ག་ཁག་ཅིག་གིས་ནི་བེད་སྤྱོད་བཏང་ནས་འདུག་ཁག་ཅིག་གིས་ནི་ད་མཐོང་ཡ་མེད་པའི་བཟོ་ཅིག་རེད་ཤག་ངས་ད་ལྟ་འདུག་བལྟས་དུས། བྱས་ཙང་དེ་ཚོ་བེད་སྤྱོད་མ་བཏང་ན་ཁོ་བཟོས་ནས་ཕན་ཐོགས་ཀྱི་ཡོད་མ་རེད་པ། བྱས་ཙང་འདི་ཡི་ད་གཙོ་བོ་དེ་རེད་ཤག་ག་ཚོད་རེད་ད། གསེར་ལྟེའི་གཙོ་དེ། ད་གཤམ་ལ་ཡང་དངུལ་ལྟེ་དེ། ད་གསེར་ལྟེ་དང་སྤྱིར་བཏང་ཆ་འདྲ་བ་རེད། ད་ཡིན་ནའི་ལས་ཏོག་ཙམ་དངུལ་ལྟེ་དེ་གསེར་ལྟེ་ལས་ཏོག་ཙམ་ཚ་མེད་འགྲོ་བསམ། འོ་འདི་ཏོག་ཙམ་ཚ་མེད་འགྲོ་བསམ་ད་འདི། བྱས་ཙང་འདི་ག་རེ་འདི་རྨ་རྙིང་པ་དང་རྨ་འབྲས་ཆགས་པ་ལ་སོགས་པ། སྲིན་གྱི་ན་ཚ་ལ་སོགས་པ་འདི་གས་ལ་ཡང་བསྔགས་ཡོད། འདི་ཡིན་ན་འདི་གས་དེ་བརྒྱབ་ཡིན་ན་ཕན་ཐོགས་ཆེན་པོ་ཡོད། ད་དེ་ཚོ་རང་ཚོའི་མཁས་དབང་གོང་མ་ཚོས་གསུངས་པ་གཞི་བཞག་བྱས་བྱས་མར་སྟོན་ཆོག་རེད། ཡང་ངས་བཟོ་བཅོས་བརྒྱབ་དེ་འདྲ་མ་རེད། ད་འདི་ཡི་དངུལ་ལྟེ་དེ་བྱས། དེ་ནས་ལྕགས་ལྟེ། གོང་གསལ་ལྟེ་བ་ཁག་ཅིག་གི་འོ་ཟངས་ལྟེ་རེད་པ་ཡོད་ལ། དེ་ནས་ཟངས་ལྟེ་དེ་དངུལ་ལྟེ་ལས་ཡང་ཚ་ཡོད་པ་འོ། དངུལ་ལྟེ་ལས་ཚ་ཡོད་པ། དེ་ཡིན་ན་ཡང་རྨ་རྙིང་པ་དང་རྨ་འབྲས་ཆགས་པ་ལ་སོགས་པ་སྲིན་གྱི་ན་ཚ་ལ་སོགས་པ་དེ་གས་དེ་ཡང་དེ་ཚོ་ཡང་ཕན་པོ་ཡོད་གསུངས་ཤག་ད་འདི་གཅིག་རེད། ད་འདི་ཡང་དངུལ་ལྟེ་ལས་ཟངས་ལྟེ་ཚ། ད་ཟངས་ལྟེ་ལས་ཡང་ལྕགས་ལྟེ་ཚ་ཡོད། ལྕགས་ལྟེ་དེ། ལྕགས་ལྟེ་ད་དེང་སང་ག་རེ་ཟེར་ན། ལྕགས་ལྟེ་དེ་མང་ཆེ་བེད་སྤྱོད་གཏོང་ཡ་དེ་མང་ཡོད་རེད་གསུངས་འདུག་ཁོ་ཚ་བ་ཡོད་ལ་དེ། དེང་སང་བེད་སྤྱོད་གཏོང་ཡ་དང་དར་ཆེ་བ་ལ་ཡོད། བྱས་ཙང་ཡོད་པ་ས་དེ་འདི་མཚོན་གྱི་འདུག་དེ་ང་རང་ཚོ་གཞུང་ནང་ལོགས་ལས་དེ་འདྲ་གསུངས་ཤག་ནམ་རྒྱུན་གྱི་འདི་གཙོ་བོ་ལྕགས་འདི་ག་སོ་རེད། ལྕགས་ལྟེ་དེ་ཡང་བྱས་དར་ཆེ་བ་དྲུག་བྱེད་ཀྱི་འདུག་གསུངས་ཤག་བྱས་ཙང་གཞུང་ནང་ལོགས་ལས་བྱས་ཙང་ལྕགས་ལྟེ་བྱེད་མཁན་དེ་མང་འདུག་ད་ལྕགས་ཀྱི་མེ་དེ་ད་མགོ་སོགས་སྤུ་སྐྱེ་སར་ནུས་པ་ཆུང་ཞེས་ཕྱག་རྡོར་མགོན་པོས་དེ་འདྲ་ཅིག་གསུངས་ཤག་ད་ཡིན་ནའི་གཙོ་བོ་ཡིན་ན་ག་བ་དེ་རྩ་རུས་གཟེར་དང་ལྷེན་སྐྲན་དང་ཨ་ནི་འདི་ཚོ་ཡང་བཅས་ད་ག་ནང་བཞིན་འབྲས་དང་འདི་ཚོའི་སྒང་ལ་བརྒྱབ་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་གསུང་གི་འདུག་བྱས་ཙང་འདི་གས་དེ་དེ་རེད། ག་སོ་རེད། ད་ང་རང་ཚོ་ཨ་ནི་ལྕགས་ལྟེ་གསེར་ལྟེ་དངུལ་ལྟེ་ཟངས་ལྟེ་ལྕགས་ལྟེ་དེ་གས་བཞི་དེ་གས་རེད། ད་གཤམ་ལ་ཡང་སྐྲ་མེ་དེ་རྒྱུན་དུ་སྤྱོད་མང་བ་ཡོད་རེད། ཡང་སྐྲ་མེ་དེ་སྐྲ་མེའི་མེ་དེ་ང་རང་ཚོ་ད་ཕྱི་རྒྱལ་ལ་སྤྱོད་ཡ་མང་པོ་ཞེ་དྲག་སྤྱོད་གནང་གི་ཡོད་རེད། ད་ནས་ཚང་མ་ལོག་མཁྱེན་གྱི་རེད་པ། ད་ཚོ་ད་དེ་ག་རེ་ཟེར་ན་སྤྱིར་བཏང་གྲུམ་བུའི་ན་ཚ་དང་རུས་ཚིགས་ཀྱི་ན་ཚ་དང་མ་ཞུ་བ་དང་ལྷེན་དང་སྐྲན་ལ་སོགས་པ་དེ་ཚོ་ཚང་མ་ལོག་ལ་བེད་སྤྱོད་གཏོང་གི་ཡོད་རེད། ལྷེན་དེ་སྐྲན་དེ་སྐྲ་མེ་དེ་བྱས་ཙང་སྐྲ་མེ་དེ་ཨ་ནི་ག་རེ་ཟེར་ན་ད་ཁོ་རྒྱབ་པའི་བདེ་པོ་བཟོ་བདེ་པོ། ད་དེ་འདྲ་རེད། བྱས་ཙང་དེའི་སྐབས་རེད། ད་ལྟ་བ་དེ་རེད། སོ་སོའི་གཏུབ་ཡས་དང་སྐམ་སྲེག་བྱེད་ཡས་ད་དེ་ཚོ་ཚང་མ་ལ། ད་ ད་སྔོན་མ་ནས་འོ་དེ་ང་ཚོ་སྔོན་མ་ཡིན་ན་སྨན་རྩིས་ཁང་བཟོ་འདྲ་ཡིན་ན་སྔོན་མ་གྲིབ་དང་དུ་བ་བ་སྐྲ་གཏུབ་ག་བཏང་གི་རེད། དེ་ལ་བསྟུན་སོ་སོས་བཟོས་འདུག་ཟེར་བྱས་བཟོས་ནས་འོ་རེད། ང་ཚོ་སི་ཁོད་སྨན་ཁང་ཚང་མ་སི་ཁོད་སྨན་ཁང་གི་དེ་དུས་སི་ཁོད་སྨན་ཁང་གི་བེད་སྤྱོད་གཏོང་དགོས་ས་མི་མང་ཆེ། ཞོར་ལ་ཡང་ང་ཚོ་དེ་ཕྱི་བཅོས་ཀྱི་ད་མེ་སྐྱོན་ཡོད་ད་ཁོ་རང་ཚོ་ཏོག་ཙམ་རྒན་ལགས་ཁོང་ཚོ་བེད་སྤྱོད་གཏོང་དགོས་རེད། དེ་དུས་ང་ཚོ་བོད་སྐད་ད་ལྟ་མི་སྐོར་ཁ་འགྲོ་ཡ་ད་དེ་འདྲའི་ལས་ཀ་དེ་ང་ཚོ་བྱེད་དགོས་རེད། ད་དེང་སང་ཡིན་ན་ག་ས་ལྟ་མི་དེ་ཚབ་ཏུ་རུང་བ་གཅིག་ད་ལྟ་མི་རང་མེད་ན་ད་ལྟ་དེ་གཞུང་ནང་ལོགས་ལ་ཡ་དེ་འདྲའི་གསུངས་ཐོག་ལམ་ཉུང་གི་འབྲས་བུ་འདུས་པའི་རྩ་བ་དང་། ཡང་ན་གསལ་བར་གནས་པའི་ཁོང་སྟོང་གསོབ་གསོབ་དང་། ཆ་མཉེས་འཁྱིལ་བའི་འཁྱག་པའི་འཁྱག་པ་དང་། ཨ་ལས་འཁྱག་པ་གསལ་བ་དང་ཉུང་མའང་ལ་ཕུག་སོག་པོ། ཨ་ལས་གདུང་ལ་རས་ཀྱིས་བཏུམས། ད་དེ་སོབ་སོབ་སྙེ་མ་འཁྱག་པ་གི་རིལ་བུ་ལ་ཕུག་དང་ཉུང་མ་ལ་སོགས་པ་རྩ་ལས་དེ་སྐམ་པོ་སོབ་སོབ་ཆགས་འདུག་འོ་འདི་དེ་མེ་བཙའ་ཡང་ཁོ་རྫས་ཀྱི་ཐབས་ལ་ཡང་བེད་སྤྱོད་བཏང་ཐུབ་ཀྱི་ཡོད་ཟེར་རྫས་དེ། དེ་ཡིན་ན་ག་རེ་ཟེར་ན་ཨ་ནི། ཆུ་འཇམ་ནང་དུ་ད་དེ་མངལ་ལ་ཡ་དེ་ཁོ་ཁྲུས་བྱས་ཆུ་འཇམ་པོ་ནང་ཁྲུས། ཨ་ནི། དྲི་མ་སངས་པའི་ཚེ་ལ་ལོགས་སུ་དེ་སྐམ་དགོས་རེད། སྐམ་བྱས་ན་རྫ་བུམ་ནང་བླུགས་བྱས་ཁ་བསྡམས། དུ་བ་མ་ཤོར་བ། ཨ་ནི། དེ་ཞིག་བཏགས་དགོས་རེད་གསུངས་རེད། དེ་ཆུས་བཀྲུས་རིལ་བུ་བ་མ་ནི་ད་གང་གཟུགས་གང་ཡོད་གཟུགས་བཟོ་ལྟ་ག་རེ་བཟོས་བཟོས་བྱས་ཨ་ནི་དེ། ཨ་ནི་སྐྲ་མའི་ཚབ་ལ་ཡ་ཕན་ཐོགས་ཕན་གྱི་ཡོད་གསུངས་བཞག་དེ་ཚབ་བྱས་བྱས། དེ་དེའི་ག་རེ་ཟེར་ན་རྩེ་མོ་མེ་སྤར་བ་དང་། ཨ་ནི་དེ་མེ་འོད་དེ་ཡང་གཅིག་གི་ཉིན་མོའི་ཨ་ནི་ཉིན་མོ་མི་མངོན་པ་ལྟ་བུ་དུ་བ་མེད་པ། འོ་མེ་སྔོན་པོ་ཆུང་ཆུང་ཅིག་སྦར་བྱས་ད་ཚ་བོ་ཡོད་པ་བྱས་དོན་དུ་དུ་བ་དེ་ཚོ་ཞེ་པོ་མེད་པ་དེ་ཞེ་པོ་ཡོད་གསུངས་བཞག་བྱས་ཙང་དེ་ཚོ་ཚང་མ་ད་སྐྲ་དེ་མེད་པ་ཡིན་ན་ཁོ་ཚབ་ལ་ཡ་བེད་སྤྱོད་གཏོང་ཡ་ཡོང་གི་ཡོད། ད་དེའི་རྫས་དང་འཕྲད་ན་མེ་ཡི་ལས་ཀྱང་རུང་། ད་དེ་མེ་སྤར་ཡ་ནུས་པ་ཆེན་པོ་ཡོད་གསུངས། ད་མེ་འབར་གི་ཡོད་རེད་ཁོ། བྱས་ཙང་གཉིས་པ་གོང་ཞིག་གང་ལ་འཕྲད་ཀྱང་ཞུགས་ལས་གྲུབ། ད་དེ་ག་པར་འཕྲད་ནའི་གང་ལྟར་མེ་སྤར་ཡ་ནུས་པ་ཐོན་གི་ཡོད་གསུངས་བཞག་གསུམ་པ་དེ་ད་ཡང་ན་མེད་ན་ལྕུམ་རྩ་དང་ཆུ་རྩ་ལ་སོགས་པ་གསར་པར་བརྒྱུས་ནས་རྒྱུན་རིང་པོ་བསྡད་པ་དེ་ད། བཞག་པ་དེ་འདྲ་ཡོད་རེད་པ། དེ་ཞུས་པས་ཨ་ནི་ཁུ་བ་རུ། ཨ་ནི་ལྕང་དཀར་དང་གསོམ་དཀར། ཨ་ནི་ཞོ་སྲབ་ད་པགས་པའི་སོ་ལྟ་བུ་འདྲ་བཟོས་བྱས་ཨ་ནི་དེ་ནང་བཙོས། བཙོས་ཨ་ནི་དེ་ཡིན་ན་སྐྲ་མའི་ཚབ་བྱས་བྱས་ཡང་མེ་སྤར་བ་ཡིན་ན་ཨ་ནི་དེ་ཡང་མེའི་ཚབ་བྱེད་ཐུབ་ཀྱི་ཡོད། ག་རེ་ཟེར་ན་ད་དེ་སྤོས་ལིང་ལ་སོགས་པ་དེ་འདྲའི་བཟོ་ལྟ་ག་རེ་བཟོས་བཟོས་རེད། ད་གང་ལྟར་རིལ་རིལ་བཟོས་ན་དུམ་དུམ་བཟོས་ན་རིལ་རིལ་བཟོས་ན་ག་རེ་བཟོས་ནའི་འགྲིག་གི་ཡོད་གསུངས་ཤག་ད་གོང་གསལ་ཚང་མ་ལ་སྐྲ་མེ་ད་མེད་དུ་མི་རུང་བའི་ཁྱད་པར་དེ་ཚོ་གསུངས་པ་རེད། ད་ག་རེ་ཟེར་ན་སྐྲ་མེ་སྐྲ་དེ་འབེལ་པོ་མེད་ན་ཨ་ནི་ཚབ་ལ་དེ་ཚོས་བེད་སྤྱོད་བཏང་ནས་ཡོང་གི་ཡོད། འོ་དེ་ཡིས་ཨ་ནི་དེ་འདྲ་ཞིག་འདུག་ད་གཤམ་ལ་ཏིའི་རིགས་མི་འདྲ་བ་ཁག་ཅིག་ཟེར། གཙོ་བོ་དེ་སྐྲ་མེ་དེ་ཡོངས་གྲགས་རེད། ད་ཡིན་ན་འདི་ན་རྒྱ་ནག་ལུགས་ཀྱི་མེ་བཙའ་བྱས། ཧོར་གྱི་མེ་བཙའ་བྱས། འཕྲུལ་གྱི་མེ་བཙའ་བྱས། ངོ་མཚར་མེ་བཙའ་བྱས། རས་པའི་ལྟེ་བ་བྱས། བ་སོའི་ལྟེ་བ། རྡོ་ལྟེ། ར་ལྟེ། ཤིང་ལྟེ། སྣུམ་ལྟེ་སོགས་མང་པོ་ཡོད་རེད། ད་ལྟ་དེ་གས་དེ་ད་ལྟ་ང་རང་ཚོ་ད་རྒྱུན་དུ་བེད་སྤྱོད་བཏང་ཡ་ནང་ལོགས་ད་འདི་ངས་ཞེ་དྲག་མཐོང་མ་བྱུང་། ཡང་འདི་ག་རེ་ཟེར་ན་སྣུམ་ལྟེ་དང་དོན་ཐོག་རྟེན་འབྲེལ་གྱི་མེ་བཙའ་ལ་སོགས་པ་ད་འདི་ཚོ་ཡོད་རེད། བྱས་ཙང་འདི་ཚོ་བེད་སྤྱོད་བཏང་བ་ཡིན་ན་ཅིག་ད་ཅིག་མ་ཉམས་པ་ར་ཅིག་ད་སྔོན་མ་མི་གོང་མ་ཚོས་བཞག་གནང་བའི་མྱོང་བ་དེ་ཚོ་བལྟས་ཙང་ཅིག་གིས་བེད་སྤྱོད་བཏང་བ་ཡིན་ན་ཏོག་ཙམ་ཕན་ཐོགས་མེད་འགྲོ་བསམ་ཙང་དེའི་དོན་དག་འདུག་སྟོན་པ་ལྟར་ཡང་དེ་མ་གཞི་ཡང་ངས་འདི་མཁས་པ་བྱས་འདི་སྟོན་ཆོག་མེད་ལ། གཙོ་བོ་དེ་འོ་དེ་རེད། གཙོ་བོ་ང་རང་མཉམ་པོ་སློབ་སྦྱོང་བྱས་འདུག་བྱས་བྱས་དེ་ཙང་ངས་དེའི་སྔོན་ལ་ཡང་ད་མ་གཞི་ཞོགས་ཇའི་ནང་ལ་མ་གཞི་མེད། དེ་བས་ཤིང་ལྟེ་དང་དེ་ཚོ་ཞོགས་ཇའི་ནང་ལ་མ་གཞི་ཡོད་མ་རེད། འདུག་ཤིང་ལྟེ། ཤིང་ལྟེ་བ་ཡིན་པའི་ཁུལ་དེ་ཡ་ད་འདྲ་སོང་། ད་འཐུང་གི་མ་རེད། འཐུང་གི་མ་རེད། ད་ངས་འོ་འདི་འདྲའི་ཁ་ཤས་ཤིག་ད་ར་ལྟེ། ཤིང་ལྟེ་སེང་ལྡེང་གི་ཤིང་བྱས། འདི་སེང་ལྡེང་ཁ་ཤས་སེང་ལྡེང་ཙན་དན་དཀར་པོ་མག་མོག་ར། ར་ལྟེ། ད་དེ་ཚོ་མི་ལོ་རེད་པ། འོ་དེ་འདྲའི་ཁ་ཤས་ཀྱིས་འོ་དེ་འདྲས་ཅིག་བཟོས་བྱས་འདུག་བྱས་རེད། བྱས་ཙང་དེ་རིང་དུ་བ་ང་རང་ཚོ་ཏོག་ཙམ་དགོས་མཁོ་རེ་ཅིག་མ་བྱུང་བས་བསམ་འདུག་སེ་སྟོན་ཁ་བྱས་ད་དྲན་གསོ་རེ་བྱས་ཙང་ཡང་དེ་ཡང་དེ་གང་ཉམས་མྱོང་མང་པོ་འདྲ་བྱས་འདི་འདྲས་ཡོད་མ་རེད་ང་། ཡིན་ནའི་ལས་དེ་ཁྱེད་རང་ཚོ་གཤམ་ལ་མར་ཕྱག་ལས་གནང་མཁན་དེ་ཚོ་ཏོག་ཙམ་ཕན་ཐོགས་མེད་འགྲོ་བསམ་བྱུང་། ད་དེ་དང་པོ་དེ་ཡང་རྒྱ་ནག་མེ་བཙའ་ལུགས་ཤིག་འདུག་ལུགས་དེ་ལུགས་གཉིས་འདུག་ཨ། དེ་དེ་ཆུ་ཡི་མེ། ཆུ་ཡི་མེ་བཙའ་ས་དེ། ད་ཆུ་ཡི་མེ་བཙའ་ས་དེ་ག་རེ་ཟེར་ན། ད་དེ་གཙོ་བོ་དེ་ང་རང་ཚོ་རྡོ་ཞོ་དང་ཅོང་ཞི་ཨ་ནི་བསྲེགས་པའི་ཐལ་བ་ཡོད་རེད་པ། རྡོ་ཞོ་དང་ཅོང་ཞི་བསྲེགས་པའི་ཐལ་བ་དེ་ཡིན་ན། ད་དེ་ག་རེ་ཟེར་ན་ང་རང་ཚོ་ད་མེ་བཙའི་གནས་སྒང་ལ་ཡ། བྱུག་བྱས་དེ་བསྡད་བསྡད་སོ་ཀོང་ཀོང་སོ་དེ་སྒང་ལ་ཆུ་ཐིགས་པ་བརྒྱབ་ཡིན་ན་ཁོལ་ཡོང་གི་རེད་པ། རྡོ་ཞོ་ཡིན་ན་ཁོལ་ཡོང་འདུག་པ། བྱས་ཙང་འོ་དེ་མེ་བཙའི་ཚབ་ཏུ་རུང་གི་ཡོད་རེད། དེ་ཡི་ག་རེ་ཟེར་ན་ད་དེ་རྒྱ་ནག་ལུགས་ཀྱི་མེ་བཙའ་ཡིན། ད་འཁྲུལ་སྲེག་ནི་ཤུག་པའི་བྱང་བུའམ་ར་ཡིག་བཞི་བཏགས་འདྲ། ད་རམ་ཡིག་ཟེར་དེ་རམ་ཟེར། ད་དེ་ཚོ་ང་ད་དེ་ཞུས་ན་ད་དེ་ཚོ་གོ་གི་འདུག་མི་འདུག་ཟེར་ལ་ཡ། འདི་རམ་ཡིག་བཞི་ཁ་སྤྲོད་བཞི་ཅེས་ཅེས་རྒྱབ། འདི་ཤོག་གུ་གཅིག་སྒང་ལ་རམ་ཡིག་བཞི་རྒྱབ། ཨ་ནི་འདི་ག་རེ་ཟེར་ན་ད་ཨ་ནི་ང་རང་ཚོ་ག་སོ་རེད། འདི་སྒང་ལ་གཅིག་གི་ག་སོ་རེད། ད་ཨ་ནི་མེ་རྒྱབ་སའི་གནས་དེ་སྒང་ལ་བཞག་དེའི་སྒང་ལ་ནི་ཨ་ནི་ག་སོ་ར་དར་གྱི་དར་དམར་བཀབ། འདིའི་སྒང་ལ་སྐྲ་མེ་བཅག་པ་ཡིན་ཅེས་ཅེས་བཅག་པ་ཡིན་ན། འདི་དུས་སྔགས་རྒྱག་དོ་སྔགས་དེ་དུས་མ་ནི་མ་བརྗོད་ན་འགྲིག་འདུག་པ། དེ་ཚོ་རྒྱབ་བྱས་ཡིན། དེ་ག་རེ་ཟེར་ན་རྩ་ནད་དང་རྩ་འབྲུམ་དང་ཆུ་སེར་ཀུན་དང་གྲང་རེག་དང་ཆུ་སེར་མ་ལུས་སེལ་གྱི་ཡོད་གསུངས་བཞག་བྱས་ཙང་འདི་ཚོ་གསུངས་ཙང་འདི་ཚོ་ཏོག་ཙམ་ཕན་ཐོགས་མེད་འགྲོ་བསམ། འདི་གཙོ་བོ་ག་རེ་ཟེར་ན་སྔགས་དང་དེ་དེ་དེ་ཚོའི་དུ་ནུས་པ་ཨེ་ཡིན་ཟེར། གཙོ་བོ་ག་རེ་ཟེར་ན་ད་ཁོ་མེ་ཁོ་རའི་ནུས་པ་མེད་འགྲོ་བསམ་ས། ད་རྡོ་ཞོ་དང་ཅོང་ཞི་ལ་སོགས་པའི་རྩ་ཁོ་རའི་ནུས་པ་མེད་འགྲོ། ད་ཡང་དེ་དགོངས་པ་བཞེས་ལ། ད་འདི་སང་ཡིན་དེ་ཞེ་དྲག་ལབ་ན་ཡང་རྨོངས་དད་རེད་གསུང་གི་རེད་པ། ཡང་དེ་ཞེ་དྲག་རྒྱས་ཟེར་ན་ཡང་སྙིང་པོ་ཏག་ཏག་དེ་ཡོང་གི་འདུག་འོ་དེ་ཅིག་བྱས་ཙང་འདི་ཏོག་ཙམ་ཕན་ཐོགས་མེད་འགྲོ་བསམ། ད་དེ་མིན་ཨ་ནི་ཧོར་གྱི་མེ་བཙའ་ལུགས་གཉིས་ཡོད་རེད། ད་དེ་ག་རེ་ཟེར་ན་ད་ཡང་ནད་མེད་སྟེང་དུ་སྣུམ་བྱུག་ཕྱིང་དཀར་ནི་སྲབ་མོ་ཚྭ་ཆུར་སྦངས་བཙིར་བཀབ་སྟེང་། དཀར་གོང་མེ་བསྲེགས་སྐམ་པས་བརྡུངས་ལྡན་པས། ཚོད་ཚད་ནད་པ་ལ་བསྟུན་ནས་ཨ་ནི་དེ་བྱས། ད་འདི་ག་རེ་ཟེར་ན་ང་རང་ཚོ་ག་སོ་རེད། ད་སྣུམ་དེ་ཡོད་པ་སྣུམ་ཨ་ནི་དེ་འདྲས་ང་རང་ཚོ་གནས་སྒང་ལ་སྣུམ་དེ་བྱུག་འདིའི་སྒང་ལ་ཕྱིང་པ། ང་རང་ཚོ་ཕྱིང་པ་ཆུ་ལ་སྦངས་དེ་བཙིར་དེ་དེ་བཀབ་བྱས། འདིའི་སྒང་ཨར་ཀོང་རྡོ་ཨར་ཀོང་དཀར་པོ་ཡོད་པ་དེ་མེ་སྲེག་སྲེག་དེ་ཚ་པོ་ཨ་ནི་འདི་བཙུགས་པ་ཡིན། འདི་ཡིན་ན་མེ་བཙའ་གཅིག་འགྲོ་གི་ཡ། འདི་ད་དེའི་མེ་བཙའ་དེ་ག་རེ་ཟེར་ན་ཨ་ནི་གཅིག་མེ་དབལ་དང་སྔོ་དང་པགས་ནད་དང་གྲུམ་བུ་ཀོ་ལི་སོགས་ལ་ཕན་གྱི་ཡོད་གསུངས་བཞག་ད་ཀོ་ལི་ལ་སོགས་བྱས་ཙང་འདི་སྔོ་ཟེར་དེ་ང་རང་ཚོ་སྔོ་རང་རེད་པ། སྔོ་ཅིག་མི་དེ་སྔོ་སྐྱ་ཁྱི་པའི་སྔོ་རྒྱབ་བཞག་ཚེ་པགས་པའི་སྤུ་ཚང་མ་ཕུད་བྱས་ཤ་མདོག་སྐྱ་པགས་པ་ཆགས་འདི་ཆགས་ཡ་ཅིག་རེད། ད་ཡང་གཅིག་ག་རེ་ཟེར་ན་དར་དམར་བཀབ་ལ་དེའི་སྟེང་བེ་ཤིང་གི་བྱང་བུ་སྲབ་མོ། སྲབ་མོ། ཕྲན་ཙམ་ཞིག་བཞག་ད་དེ་བྱང་བུ་ཟེར་དུས་ཙམ་པ་ད་དེ་རེད། ང་རང་ཚོ་ཤོག་བྱང་བཟོ་འདྲ་ཤོག་གུ་ད་དེ་པགས་པ་ཟེར་བ་ད་པགས་པ། ཤིང་གི་པགས་པ་བཟོ་དེ་འདྲ་འོ་འདི་བཀབ་བྱས་བྱས་བཞག་དེ་ག་བཀབ་བྱས་བཞག་དེའི་སྟེང་སྐྲ་མེ་བཞག་བྱས་བསྲེག་རེད། ད་དེ་གོང་མཚུངས་གོང་དང་མཚུངས་པ་བཟོ་ཞིག་འདུག་ད་འདི་གཅིག་རེད། ད་དེ་ནས་ངོ་མཚར་མེ་བཙའ་ཟེར་དང་། ད་དེ་ཡིན་ན་ཅོང་ཞི་བཅས་ཚ་བ་གསུམ། ཨ་ནི་ཅོང་ཞི་བཅས་ཚ་བ་གསུམ་མཉམ་ཞིང་ཆེས་ཐུན་རེ། དེའི་སྟེང་དུ་དར་དམར་བཀབ་བྱས། ཡང་ཤིང་བྱང་ནང་བཞིན་བཞག་ཡང་ཤིང་བྱང་དང་ཤིང་སྐྱ་བོ་འདི་འདྲ་བཏགས་ལ་པགས་པའི་སོ་འདི་ཤིང་པགས། ང་རང་ཚོས་ད་ལྟ་དེ་ཚོའི་འགྲིག་གི་ཡོད་རེད། གཙོ་བོ་ག་སོ་རེད། ད་མཁྲིས་པ་ཤིང་དང་དེ་ཚོའི་སོ་པགས་པ་གཉིས་བཀབ་བཀོག་ཡ་དང་། དེ་ཚོའི་སོ་དེ་བཀབ་བྱས་ཨ་ནི་དེའི་སྒང་ལ་ཡ་ཨ་ནི་སྐྲ་མེ་བཞག་པ་ཡིན། དེ་ད་སྐྲངས་པ་དང་འབྲས་དང་གྲང་བ་ཆུ་སེར་སོགས་ལ་ཕན་གྱི་ཡོད། དེ་ཙང་འོ་དེ་འདྲས་ད་དེ་ཚོ་ཡིན་དེ་ག་རེད། དེ་བྱེད་ཐབས་གཅིག་རེད། ད་དེ་ནས་མེ་ལོང་གཡའ་མེད་དར་དམར་གཏུམ། སྔགས་དེ་ལ་ད་དེ་སྔགས་དེ་རེད། སྐྱོན་མི་འོ་རེད། ད་དེ་ཨ་ནི་ལྕེ་བའི་མེ་ཏོག་སྐྲ་མེ་ད་དེ་མེ་འབར་བཞག་ཡ་དེ་རེད་ཤག་ད་དེ་ཚོ་ངས་ཞོར་ལ་འདུག་བྲིས་བཞག་ཡོད། ཁོ་ཁུག་ཏུ་མི་འདུག་ཟེར་ན་རེད་བ། རིང་པོ་བཏབ་ལེ་རེད། དེ་བས་ཨ་ནི་ཆུ་སེར་དང་གྲང་ནད་དང་སྐྱ་ཤས་དང་ཤ་སེར་སོགས་འབྱུང་གི་ཡོད་ཟེར་འདི་གསུངས་འདུག་ཨ། ཡ། ད་རས་པའི་ལྟེ་བ་དེ། རས་བལ་དེ་ཟེ་ཚྭའི་ཆུ་ལ་བཞུ་བསིལ་བྱ། ད་དེ་ང་རང་ཚོ་གཞུང་ནང་འདུག་བ། ཞིབ་བཏགས་ཨ་རག་ལ་སྦྱར་ཏེ་སྐམ་ནས་བསྒྲིལ། སྲ་མཁྲེགས་ཆགས་སོང་ད་རྡོག་རྡོག་མཁྲེགས་པོ་འདི་བྱས་རུ་སོ་ལ་རིལ་རིལ་འདི་བཟོས་བྱས་བྱས། ད་ལྟ་དེ་ཀྲུང་ལུགས་ཀྱི་ཁ་ཅིག་བཟོ་གི་བཟོས་ཤག་སྔོན་མ། ག་རེ་ཟེར་ན་ད་དེ་ཕལ་ཆེར་ད་དེ་ཚོ་འདྲ་པོ་འདུག་རས་བལ་ཟེར་ན་ང་རང་ཚོ་སྲིན་བལ་རེད་བ། སྲིན་བལ་རེད། དེ་ཡིན་ན་ཨ་ནི་ཟེ་ཚྭའི་ཆུ་ལ་ཡར་སྦངས། འདི་ཨ་ནི་ཤུག་པའི་སོ་ལ་ཡོད་རེད་བ། སུ་མཉེན་པོ་ཏྲེ་ཏྲེ་བཟོས། དེ་ཨ་རག་ལ་ཡར་སྦྱར་བྱས། ཨ་ནི་གྲིམ་བརྒྱབ་བྱས་རིལ་རིལ་བཟོས་བྱས་བྱས་ཨ་ནི་སྐམ། ཨ་ནི་དེ་མེ་བརྒྱབ་ཕུ་བརྒྱབ་བྱས་ཏུ་པགས་པ། ཨ་ནི་པགས་པ་སེར་ཡག་ལ་ དང་སྨེ་བ་དང་མཛེར་པ་དང་ཀླད་ནད་མགོ་བོ་ཞོ་ལྕི་ན་བ་སོགས་ལ་ཕན་གྱི་ཡོད། བྱས་ཙང་འོ་འདི་ཚོ་ག་རེ་ཟེར་ན་རལ་པའི་གི་གཏེར་པ་འོ་དེ་རེད། ད་འདི་ནས་གཏེར་པ་གཅིག་ག་རེ་ཟེར་ན་ད་བ་སོའི་གཏེར་པ། ད་དེ་བ་ལང་གི་གཏེར་པ་ཟེར་ཞིག་འདུག་འདི་བ་ལང་དེ་ནི་གླང་ཆེན་གྱི་མཆེ་བ་ཡིན་གསུངས་ཤག་བྱས་ཙང་གླང་ཆེན་མཆེ་བ་དང་གླང་ཆེན་མཆེ་བ་དེ་རིང་ཚོ་རིང་མི་འདུག་བྱས་ཙང་མཆེ་བ་དེ་མར་ནག་ཆུ་དང་མཉམ་དུ་བསྲེས་པར་བསྐོལ། དེའི་ནང་ཚ་པོ་ཅིག་སྦངས། ཨ་ནི་དེའི་པགས་པ་བསྲེག་ཡ་རེད་ཤག་འོ་དེ་རང་བཙོས་བྱས། བཙོས་ཚ་པོ་ཚོ་བཏོན། འོ་དེ་བཙོང་ཡ་རེད། དེ་ག་རེ་ཟེར་ན། ཨ་ནི་པགས་པ་བསྲེགས་བྱས་ཡིན་ན་རྩ་འབྲུག་མའི་ནད་དང་པགས་པའི་ནད་གཞི་དེ་ཚོ་ཕན་གྱི་ཡོད། ད་རྡོ་ཐལ་དེ་ལོང་རྡོ་བྱས་ཧ་ཤིང་བྱས་རྡོ་འགྱེལ་བྱས་གཡག་རྒོད་མཆོང་འདྲ་བཞི་པོ་གང་རུང་ཆོག་གི་ཡོད་གསུངས་བཞག་ད་རྡོ་དེ་དེའི་སྣུམ་ཆུ་དྲོད་མེད་པར་ད་དེའི་ཨ་ནི་སྣུམ་དང་དེ་རིགས་ལ་བཙོས་བྱས་དེ་ཚ་པོ་བཟོས་བྱས་ཡང་ཀྱང་ནི་ད་ག་ཅིག་རེད་འོ་འདུག་ད་དེ་ནས་ར་ཐལ་དེ་ཕྱུགས་དང་རི་དྭགས་མཐུག་པོ་ཡི་རྭ་གང་ཤུག་པ་ལ་རྩུབ་དུས་བྱུང་དུས་ནི་གོང་བཞིན་ཚུགས་བཏབ་རྡོ་ལ་ཕུལ། ད་དེ་ག་རེ་ཟེར་ན་རྭ་དེ་བརྡར་བྱས་བྱས་འོང་། ད་ང་རང་ཚོ་ཤིང་གཏུབ་དེ་འདྲའི་ལྟ་བུར་ལྟོ་ད་དུ་བ་བརྡར་བྱས་བྱས་ཨ་ནི་དོ་བོ་དུད་འགྲོ་ཕྱིར་དུ་བཏབ་པ་ཨ་ནི་ད་ག་བ་ན་ས་ག་བ་ཡིན་ནའི་གནས་ག་བ་ཡིན་ནའི་དེའི་ནང་ལ་བཙུགས། འོ་དེ་ཡི་ཕན་ཐོགས་ཡོད་གསུངས་ཤག་བྱས་ཙང་འདི་ཚོ་ག་རེ་ཟེར་འདི་ཚོ་བྱེད་བདེ་པོ་གཏོང་བ་བྱས་ཙང་ཏོག་ཙམ་བེད་སྤྱོད་བཏང་ནས་འོ་དེ་ཚོ་ང་ཚོ་སྨན་ཁང་ད་ལྟ་ངས་མཐོང་མ་བྱུང་། དེ་འདྲའི་བེད་སྤྱོད་ཡོད་པ་བྱས་ཙང་དེ་ཕལ་ཆེར་བསོད་ནམས་དངོས་གྲུབ་ལགས་མཁྱེན་གྱི་རེད། དེ་ཡོད་མེད། དེ་ར་ཐལ་རེད། ད་ཤིང་ཐལ་དེ་ད་ཤུག་པ་དང་ཚལ་པ་དང་ཚེར་པ་བེར་པ་བེར་ཏོ་ཟེར་བ་དང་བེ་དང་སྐྱེར་པ་དང་སེང་ལྡེང་གཉག་ཤད་ལ་སོགས་པ་འོམ་བུ་ལ་སོགས་པ་ད་ཤིང་རིགས་གང་ཡིན་གཞུང་འགྲིག་གི་ཡོད་གསུང་གི་ཡོད། ད་དེ་ད་བྱས་ཙང་འདི་ནང་ལ་ཡང་ངས་ཁ་སང་ནས་དེ་ཉིན་ངལ་རས་བཟོས་དེ་ནང་ད་ད་དུང་ཙན་དན་དང་གཅིག་གི་ཙན་དན་དཀར་པོ་དམར་མོ་སེང་ལྡེང་ད་འདི་འདྲས་བཟོས་ཆོག་རེད། བྱས་ཙང་དུས་ཚོད་ཏོག་ཙམ་མཁྲེགས་པོ་ཡོད་རེད་པ། ཁོ་གཏུབ་དུས་ཡིན་ནའི་ཅིག་ལམ་སང་ཟད་མ་འགྲོ་བ་བྱས། དུས་ཚོད་བྱས་བཙུགས་དུས་ཡིན་ནའི་ཚ་པོ་ཡོད་པ། བྱས་ཙང་འདི་བརྡར་སའི་གནས་རེད་དེ་བྱས་པ་ན་འདི་སྔོན་ལ་ངས་ག་རེ་ཟེར་ན་གཅིག་ནས་ཤིང་དང་དེ་འདྲས་རྡོ་དེ་འདྲས་དང་གཉིས་ནས་ཨ་ནི་གཞུག་གུ་མ་འཇུ་བ་ཡང་གཙུབ་བརྡར་དེ་འདྲས་ཅིག་ང་རང་ཚོ་འབའ་ཡོང་བ་འབའ། ང་རང་ཚོ་འབག་ཁུག་སོགས་ཡང་འབའ་རྩིད་པ་ལྷས་བྱས། འོ་དེ་འདྲས་སྒང་ལ་བཙུགས་ཕུར་བུ་བཏང་བྱས་ཡང་དེ་ཁ་བྱས་དེ་ཞེ་དྲག་རྒྱུན་རིང་པོ་ཅིག་རེད། ཡང་རྩིད་པ་དེ་ཧྲག་ཧྲག་ཆགས་འགྲོ་གི་མི་འདུག་སག་སག་ཆགས་འགྲོ་གི་ཕུར་དྲགས་ལ། དེ་བྱས་ཡང་ཁ་ཅིག་ག་རེ་ཟེར་ན་ད་ལྟ་དེ་དུང་ང་རང་ཚོ་ཤོག་སྦག་ཐུང་ཐོག་སྒོ་འཛིན་ཅིག་འདུག་ག་སྒོ་འཛིན་གྲུ་བཞི་ཅིག་འདུག་ག་སྒོ་འཛིན་འགྱིག་གི་སོར་འདུག་ག་འདི་སྟེགས་པ་དེ་རེད་ཡག་ག་འགྱིག་དེ་ཡོང་མི་འདུག་སྟེགས་པ་རང་བྱས་སྒོ་འཛིན་ཅིག་དེ་ག་ཕུར་བུ་བཏང་སྟེ་ཨ་ནི་ཁོ་ཚ་པོ་བྱས་ཏེ་བཏུང་སྟེ་ཁོ་ཚ་པོ་མགྱོགས་པོ་བྱས་ཡག་པོ་བྱས་འདུག་ག་འོ་དེ་དྲག་ཏུ་འདུག་དོ་བཅུག་འདུག་འོ་འདུག་ནད་མེད་དེ་ལ་སྟེང་འཇོག་འདུག་ག་དེ་ཡས་བི་གའི་ཡ་ད་སྣུམ་བྱུག་གནས་དེ་ག་སྣུམ་དང་དེ་འདྲའི་བྱུག་བྱས་དེ་བྱས་ནས་ཡག་པོ་འདུག་དེ་ཡིན་ན་ད་རྩ་འབྲུམ་དང་གདོན་དང་ཆུ་སེར་དང་ཀླུ་བྱ་འདྲེ་ལ་སོགས་པ་ད་དེ་འདྲས་འཇོམས་པའི་མཐུ་དང་ལྡན་པ་ཡོད་གསུངས་བཞག་བྱས་ཙང་ད་དེ་ཚོ་ག་རེ་ཟེར་ན་དངོས་སུ་ནད་ཐོག་སྒང་ལ་ཞེ་དྲག་མང་པོ་མེད་དུས་ཕན་ནུས་ཇི་ཙམ་ཡོད་པ་དེ་ཡིན་ན་ང་རང་ཚོས་ད་ཨ་ལས་ཧ་གོ་མི་ཐུབ་པ། ད་ཡིན་ནའི་ཁོ་སྟབས་བདེ་པོ་བྱས་བྱ་བདེ་པོ་ཞེ་དྲག་གཏོང་བ་བྱས་ཙང་འོ་དེའི་ཁྱད་པར་ལ་མ་སོང་ནས་དེ་འདྲས་ཅིག་ཡིན། ད་སྣུམ་ཐལ་དེ། སྣུམ་ཐལ་དེ་ཡིན་ན་དེ་རྒྱས་པར་སྤྲ་ཚིལ་དང་ད་མར་དང་བུ་རམ་འཇམ་པོ་ཆུས་བསྲེགས་ཞེས་ད་ཚ་པོ་བཟོས་རེད་བ། མར་དང་སྣུམ་རེ་ཅིག་བུ་རམ་དེ་སྦྲང་རྩི་ལ་སོགས་པ་འོ་ད་དེ་ཚོ་ཨ་ནི་ཚ་པོ་བཟོས། ཨ་ནི་ལྕགས་ཟངས་མ་ཟངས་བུག་སོར་ལྔ་བྱས་ཁ་གཡེར་ཡུ་བ་ཅན་ད་དེ་ཁ་དེ་ནི་མ་ཅིག་ཆེན་པོ་བྱས་རྩེ་མི་གའི་ཕ་བོ་བྱེད་འགྱོ། ལྕགས་བུམ་སོར་ལྕགས་དུང་སོར་ཟངས་དུང་འདུག་བྱས་ནས་འགྲིག་གི་རེད་པ། དེ་ཚོས་ཨ་ནི་མཛེར་པ་ཡིན་ན་རེད། སྨེ་བ་ཡིན་ན་རེད། གཞང་འབྲུམ་ཡིན་ན་རེད། ཚན་པར་སྟོད་ཡིན་ན་རེད། དེ་གང་བཞག་ཨ་ནི་ནི་མ་ཚ་པོ་བླུགས་བྱས་དྲག་ཡ་འོ་དེ་དེ་འདུག་བྱེད་ཡ་རེད་ཤག་བྱས་ཙང་ཆ་བྱད་དེ་ཚོ་ད་ལྟ་བེད་སྤྱོད་ཡོད་མ་རེད་པ། བྱས་ཙང་དེ་འོ་འདུག་སེ་ཡིན། དེ་གཞང་འབྲུམ་དང་ཚན་པ་སྟོད་ལ་སོགས་པ་དེ་ཚོ་ཡང་ཕན་པོ་ཡོད་གསུངས་ཤག་ད་སྣུམ་བཙོ་དེ་ད་གོས་སྙོད་མ་གུ་བཙོས་པ་ད་དེང་སང་དེ་ད་མཁར་གོང་སེང་ཆེན་གྱི་སྣུམ་བཙོས་བྱས་ཨ་ནི་བྱུག་ཡ་དེ་ད་གིན་སྔོན་ལ་ཞུས་ད་ག་ཡིན། དེ་ད་སྤྱིར་བཏང་འདྲ་པོ་འདུག་དེ་རླུང་སེར་འཇོམས་ཡ་དེ་ཡག་པོ་ཡོད་གསུངས་ཤག་དེ་འགའ་ཞིག་གིས་ཧོར་གྱི་མེ་བཙའ་གསུངས་ཀྱང་། མེ་བཙར་མི་གཏོགས་དུག་ལ་གཏོགས་གསུངས་ཤག་ད་དེ་ཡང་གཞུང་ནང་ལ་ཡང་དེ་ན་དེ་འདྲ་ཞིག་འདུག་ ཁོ་མེ་བཙའི་ཁོངས་སུ་གཏོགས་ཀྱི་མེད། ཁོ་དུག་ཁོངས་སུ་གཏོགས་ཀྱི་ཡོད་གསུངས་བཞག་དེ་ད་ལྟ་ཧོར་ཁ་མེ་བཙའ་ས་གསུངས་པ་རེད་དེ། འོ་དེ་ཁ་ཅིག་གིས་མེ་བཙའ་ཞེས་པ་ཁ་ཅིག་འོ་མེ་བཙའ་ཞེས་པ་འདུག་ད་གཤམ་ལ་ཡང་རྟེན་འབྲེལ་གྱི་མེ་བཙའ་ཐབས་དེ་ཡང་ད་དེ་སྔགས་ཀྱི་ཐབས་རེད་ཤག་ཡིན་རྒྱུ་བྱས་ན་ད་དར་དམར་ཀ་བི་ཡ་བཏགས་དེ་ཤིང་གི་ཤོག་བུ་འཁོར་ལོ་འདི་བཟོས། འོ་ཤོག་བུའི་འཁོར་ལོ་བཟོས་དེའི་སྟེང་ནས་ཡང་ད་ཡང་ཨ་ནི་ཤོག་བུའི་འཁོར་ལོ་དེ་འདྲ་བྱས་ད་ཤིང་པགས་པ་སྒོར་སྒོར་ཆུང་ཆུང་འདི་བཟོ་བ་དང་ཆེ་འབྲིང་ཆུང་གསུམ་ད་ག་རེ་མེ་ཆེ་ཆུང་ག་ཚོད་རྒྱག་གི་ནས་དེའི་ཆེ་ཆུང་ཆེ་ཡིན་ན་ཆེ་འབྲིང་ཡིན་ན་འབྲིང་ཆུང་ཡིན་ན་ཆུང་བཟོས་བྱས་ཨ་ནི་དེའི་སྒང་ལ་ཡང་ཨ་ནི་སྤྲ་བ་ཆེ་ཆུང་ག་རེ་བཟོས་ནས་སོ་སོས་བཟོས་བྱས་ཨ་ནི་དེ་བསྲེགས་བྱས་ཨ་ནི་དེ་ཡང་སྔགས་ཡིག་དེ་གས་རྒྱག་ཡ་རེད་ཤག་ད་དེ་ཚོ་སྔགས་ཡིག་དེ་ཚོ་མ་གོ་ངས་དེ་དམིགས་བསལ་དེ་ཞུ་གི་མེད། འདུག་ཟེར་བྱས་དེ་ཚོ་ག་རེ་ཟེར་ན་ད་བེམ་པོ་ཡོད་ཟེར། བྱས་ཙང་འདི་ཚོ་ག་རེ་ཟེར་ན་གཙོ་བོ་དེ་མེ་བཙའ་ཁོ་རའི་གི་ནུས་པ་དེ་མ་བཟོས་ན་མེད་འགྲོ་བསམ་གི་ངེད་རེ་ང་རེ་འདུག་ཟེར་ན། དེ་ག་རེ་ཟེར་ན་ད་དེ་མགོའི་སྲིན་ལ་ཡ་ད་རི་དྭགས་ཤིག་བཅའ་ཡ་ད། མུ་ཊང་འཕར་རྩ་ལ་སོགས་པ་ད་ཟུག་མི་ཟུག་གཏོང་ཡ་ད། ཡང་ན་སྣ་བུག་གི་ཨ་ནི་གཅིག་གི་སྣ་བུག་ནས་ཁྲག་འཛག་པ་ལ་སོགས་པ་དང་ཡང་ན་འུར་སྒྲ་སྒྲོག་པ་ལ་སོགས་རྩ་གནད་རྣམས་ལ་ཡང་སྣ་ཆུང་གི་འཕར་རྩ་ལ་སོགས་པ། དེ་མ་ཐུབ་ན་སྣ་དྲུག་གི་འཕར་རྩ་ལ་བྱས་ནས་འགྲིག་གི་རེད་གསུངས་བཞག་ད་དེ་ཚོ་ཨ་ནི་དེ་སྔགས་དེ་དེ་འདྲ་རྒྱབ་ཆོག་གི། ཨ་ནི་དེ་ཕོ་བའི་ནད་ལ་ཡང་ད་ལྷའི་སྣ་ལ་ཡང་རྒྱབ་ཡོད། སྐྲན་ལ་ཡང་སྐྲན་གསང་ཡིན། ཡང་ན་གང་གནས་ནས་འདི་ཐག་ཉེ་ས་དེ་ཟུག་ག་པར་ཆད་སོང་དེ་རྒྱབ་གསུངས་ཤག་ད་སོ་སོས་གནས་བྱས་གནས་སའི་གནས་ག་པར་འདུག་ནས་དེ་ཡིན། ལྟེ་སྲིན་གྱི་ནད་ལ་ནད་པ་དེར་རང་གི་ལྟེ་བའི་གཡས་གཡོན་དུ་ཚོན་གང་བྱས་པར་བྱ། ལྟེ་བའི་སྲིན་ཡིན་ན། དེ་མ་བས་ན་ལྟེ་བའི་དཀྱིལ་དུ་བྱ་གསུངས་ཤག་ད་དྲེག་ལ་དྲེག་བྱུང་མ་ཐག་དྲེག་ཁར་མཐེ་བོང་གི་ངོས་ཟུག་སྟེ་ཟུག་གཟེར་བྱ་གསུངས་ཤག་ད་དེའི་འོག་ལ་ཁོ་རང་འགྲེལ་བཤད་རེ་ཞིག་ཐུབ་སྟེ། དྲེག་དང་ཕོ་ནད་ལ་སོགས་ནད་ཐོག་ཆེ་བ་རྣམས་ལ་ཡང་ཨ་ནི་ཐུན་རི་བོང་གི་རིལ་མ་ཙམ་ཞིག་བྱས་ས་ཤག་ཆེ་ཆུང་དེ། ནད་ཆུང་བ་རྣམས་ལ་ལུག་ཐོང་པའི་རིལ་མ་ཙམ་བྱས། ནད་འབྲིང་ཙམ་ལ་དེའི་བར་ཙམ་བྱས་གསུངས་ཤག་ཡུན་ནི་ཨ་ནི་དཔྲལ་བ་ཕལ་ཆེར་ཐལ་བར་སོང་བའི་ཚད་ཡིན་གསུངས། ད་དེ་གའི་ཐལ་ལ་ཆགས་ཆ་ཡིན། ཚད་གཞི་དེ་ད་དུས་རྒྱུན་ནས་ད་ག་ཟིན་དགོས་པ། ད་གཞན་ཡང་དེ་རླུང་སྐྲངས་དང་རྩ་འབུར་དང་རླུང་འབུར་དང་བརྡབས་པ་དང་རྡོ་ཕོག་པ་ལ་སོགས་པ་དང་རྩ་འབྲས་ལ་སོགས་པ་རུས་གསང་དང་ཚིགས་འཕྲོག་པ་ལ་སོགས་པ་རྣམས་ལ་གང་ཟུག་ཆེ་བའི་སའམ་རྐང་པ་གང་ཆེ་སའི་སར་བྱ། འོ་དེ་ཡིས་དེ་འདྲ་ཞིག་འདུག་ད་བྱས་ཙང་གོང་ལ་ཡང་ད་ད་ལྟ་དེ་རུས་གསང་ས་དེ་ཡིན་ན་ག་ས་ཟེར། རུས་གསང་རེད་པ། རུས་གསང་དང་ཚིགས་འཕྲོག་གང་ཟེར་བ་དེ་གོང་གསལ་ནད་དམིགས་རི་དྭགས་བཞི་ཟེར་བ་དེ་མགོའི་རྒྱབ་མདུན་གཉིས་ཀྱི་ཟུར་བཞིའི་འཕར་རྩ་ལ་བྱ་ཡོད་བཤད་ཀྱི་ཡོད་གསུངས་ཤག་ད་རི་དྭགས་བཞི་འོ་དེ་ཞུ་གི་ཡོད་ཟེར་དེ་ཁོ་འགྲེལ་བཤད་རེད། ཕོ་བའི་ལྷའི་སྣ་ཞེས་པ་ནི་བྲང་སྲིན་སྣ་ནས་ཚོན་གང་བྱས་པའི་སར་ཡིན་ཟེར། ད་ལྟ་ང་ཚོ་ལྷའི་སྣ་ནས་མར་ཚོན་གང་བྱས་པའི་སར། སྐྲན་གསང་ཞེས་པ་ནི་ཚིགས་པ་བདུན་པའོ་གསུངས་ཤག་དེའི་སྒང་ཚིགས་པ་བདུན་པ་ཡིན་གསུངས་ཤག་དྲེག་ཁར། དྲེག་ཁར་ཞེས་པ་ནི་མཐེ་བོང་འོག་གི་རྐང་པའི་བྲང་ངོ་ཟེར། བྲང་ཁོག་མཐེ་བོང་རྐང་པའི་བྲང་ཁོག་ཟེར་བ་ད། བྲང་ཁོག་བྲང་ཟེར་བ་བྲང་ངོ་ཟེར། སྣ་ཆུང་གི་འཕར་རྩ་ཞེས་པ་ནི་རྣ་མཆོག་གི་འོག་གི་རྩའོ། འོ་དེ་སྐད་དེ་འདི་འདྲ་ཡིན་གསུངས་ཤག་ད་དེ་སྐད་དེ་ག་རེ་ཟེར་ན། ཅི། གཙོ་བོ་དེ་ག་རེ་ཟེར་ན་ད་མེ་བཙའ་དེ་གའི་རིགས་མི་འདྲ་བ་དང་དེ་ཚོ་ཅིག་རྒྱག་སའི་གནས་དང་ཕན་ནུས་རེད། དེ་གའི་རིགས་ཅིག་རེད། ད་ཞར་བྱུང་ལ་ཡ་དེ་ག་རེ་ཟེར་ན། བདུད་རྩི་ལྔ་ལུམས་ཀྱི་གྲམ་འཁྲུགས་རྫས། འཁྲུགས་རྫས་དང་རྙིངས་པ་དང་བྱེར་བ་དང་ལུས་སྒྱིད་ཁུག་ཅན་དང་ཡན་ལག་རེངས་པ་རྨ་མཁན་སུ་ཡ་སོགས་འབྱུང་གི་ཡོད་གསུངས་ཤག་བདུད་རྩི་ལྔ་དེ། བྱས་ཙང་དེ་ཡང་ཁ་བསྒྱུར་དེ་ཡིན་ན། ཨ་ནི་ཚ་ན་གླ་རིལ་རྒྱག་གྲང་ན་ལུག་རིལ་རྒྱག་གསུངས་ཤག་རླུང་ལ་རུས་ཁུ་བྱེད། དྲེག་གྲུམ་ལ་ཁེངས་པ་དང་སྤང་སྤོས་ནས་སོ། ཚད་རྙིང་ལ་ཙན་དན་དང་སྤང་སྤོས་འོམ་བུ་དེ་གའི་སྐྱེ་འཆི་ཡིན། སྙིང་ཚད་རུས་ལ་བཤད་ན་ཙན་དན་དཀར་པོ་དང་། མཁལ་གྲུམ་རྩ་ཁྲམ་ལ་ཡང་ཤུག་ཚིར་ཁོ་ནས་ས། རུས་འབྲས་ལ་ཡང་ཀྲུ་ཙ་དང་ཕ་ཝང་བཅས། སྦྱར་ཐུག་ལ་འོམ་བུ་སྐྱེས་པ་སོགས་དེ་འདྲས་བྱས་ན་ཨ་ནི་ཕན་པོ་ཡོད་གསུངས་ཤག་བྱས་ཙང་འདི་གས་ག་རེ་ཟེར་ད་དུ་བ་ནས་སྟོན་བྱས་བལྟས་ཚེ་ཕན་འབྲས་རེ་བྱུང་ན་བསམ་སྟོན་པ་རེད་དེ། འོ་ད་ད་རེད་འདི་གས་དེ། བྱས་ཙང་འོ་དེ་ལྟེ་བའི་སྐོར་དེ་འདི་གས་རེད་ལ་མང་པོ་ཞིག་ཡོད་མ་རེད། དེ་ག་རེ་ཟེར་ན་བལྟས་ཚེ་ཅིག་ཕན་འབྲས་རེ་ཅིག་མེད་ཡོང་བསམ་དུས་སྟོན་པ་རེད། ད་དུ་བ་གཤམ་དུ་བ་བལྟས་ཚེ་བེད་སྤྱོད་བཏང་བཏང་དེ་བོ་བར་བ། ཁྱེད་རང་ཤུག་པ་རྩི་དང་ཤུག་པ་དེ་བལ་དང་བསྲེགས་བྱས་ག་ས་ག་ལ་བཀོག་ཡ་ཡོད་རེད་པ། ཚར་པ་དང་དུ་བ། ད་སེང་ལྡེང་ཡོད་རེད་མེད་རེད། སེང་ལྡེང་ད་དུས་ལུགས་ལ་ད་ཀོང་པོའི་ནང་དུ་བ་ཡོད་རེད་པ། ད་དེ་མི་ཤ་ནི་ཙན་དན་དཀར་པོ་དང་ཙན་དན་དམར་པོ་དང་ད་ར་ཏི་དང་དུ་བ་གཅིག་ད་དེ་འདྲས་ཀྱི་བེད་སྤྱོད་དུ་སྣུམ་ཏིལ་དང་ཨ་ནི་རལ་པའི་ལྟེ་བ་དང་སོགས་པ་ད་དེ་ཚོ་གཏད་དེ་བེད་སྤྱོད་བཏང་ན་བཏང་ཡས་ཡོད་པ་བཟོ་ཞིག་རེད་ཤག་བྱས་ཙང་འདི་རྒྱུན་དུ་ང་རང་ཚོ་དེ་ཚོ་བེད་སྤྱོད་ཞེ་དྲག་ཡོད་མ་རེད་པ། ད་ཡིན་ནའི་དེ་ཚོ་ཚང་མ་ལ་ང་རང་ཚོ་བོད་སྨན་ཁྱད་ཆོས་ཡོད་པ་རྐྱང་རྐྱང་རེད། ག་རེ་ཟེར་དམིགས་བསལ་གྱི་བེད་སྤྱོད་བཏང་ཡ་མི་འདུག་ད་ལྟ་དེང་སང་ཉེ་དུས་རང་ངའི་སྤུ་གུ་ཅིག་ཆིང་ཧའེ་ཏང་ཞིག་ལ་འགྲོ་མཁན་བུ་ཅིག་ད་སློབ་སྟོན་གྱི་ཅིག་དེ་བྱེད་ཀྱི་འདུག་ག་ག་སོ་རེ་རྩོམ་ཡིག་ཅིག་ད་དེའི་སྒང་ལ་འོ་དེ་ཉལ་དེ་ཉལ་སྐུལ་ལྕག་བྱས་པས་འོ་དེ་བྲིས་བཞག་ཆོག་གི་ད་དེའི་ནང་ཡང་ཅོག་དེ་ཡང་ཉལ་དེ་ལས་རྒྱས་པ་ཡོད་རེད། ག་རེ་ཟེར་ན་ད་ལྟ་ར་ཏིའི་དེ་ཚོ་བཟོ་ལྟ་ག་འདྲའི་བཟོ་བ་མེད་ད་ཤིང་རྟའི་དེ་ཚོ་བཟོ་ལྟ་ག་འདྲའི་སྦོམ་ཐུང་ག་ཚད་ཁ་ག་འདྲའི་དེ་ཚོའི་སྐོར་ལ་ཡང་ཏོག་ཙམ་ཅོག་གི་ཐོས་པ་བྲིས་ཡོད་རེད། བྱས་ཙང་དེ་ཚོ་སོང་ཙང་དེ་ཚོ་གཞུང་ནང་ལོགས་ཁག་ཅིག་ནང་ལོགས་ལ་རྒྱས་པོ་དེ་འདྲ་འདུག་ད་ལྟ་རྒན་དེའི་ག་ས་དགའ་བོ་ཡོན་ཀྲང་གི་ཅིག་བཏོན་གནང་འདུག་འོ་དེའི་འགྲེལ་པ་དེ་ནང་ལ་འདུག་སྨན་དཔྱད་སྐོར་དེ་ཚོའི་ནང་ལ་དེ་ཚོའི་ནང་ལ་གཟིགས་དང་དེ་ཚོ། བྱས་ཙང་འོ་དེ་འདྲའི་འདུག་བྱས་ཙང་དེ་འདྲ་སོང་ཙང་ད་འདི་གས་དེ་ག་རེ་ཟེར་ཡང་ངའི་ཉམས་མྱོང་བཅས་ཞིབ་ཆ་ཞུས་མ་རེད། དེ་ག་རེ་ཟེར་ན་གཅིག་མཇུག་མ་ང་རང་ཚོ་ཚང་མ་ལོག་ཤ་མོག་ཞུ་མཁན་རྐྱང་རྐྱང་རེད། ཏོག་ཙམ་ཕན་འབྲས་མེད་ཡོད་བསམ། ད་གསེར་དང་དངུལ་དང་བཅས་མ་བྱུང་ནས་འོ་ད་ཨ་ལས་ར་ཏི་དང་ཤིང་ཏི་དང་དེ་ཚོ་བྱུང་ན་ཡང་ཏོག་ཙམ་ཕན་པོ་བར་བར་བྱས་ཙང་ཁོ་ཕན་འབྲས་ཆ་བཞག་འདྲ་བོ་འདྲ་བོ་དེ་འདྲ་འདུག་བ། བྱས་ཙང་འོ་དེའི་བསམ་ཚུལ་འོ་དེ་དག་ཡིན།